འོ་ད་ཉེས་བྱས་སོ་སོ་གི་སྐོར་ལ་ཚུལ་ཁྲིམས་བྱས་པ་ཡིན་ན་ཉེས་བྱས་ཀྱི་དབྱེ་བ་བསྟན་པ་ཟེར་དེ་ནས་འགོ་བཙུགས་ནས་འབྲི་ཡིན་ས་རེད་རོ། ད་དེ་མདོ་རྩ་བ་བྱས་པ་ཡིན་ན་གང་ན་གནས་མེད་པ་དེར་གསོ་སྦྱོང་ལ་བསྡད་པ་དང་གནས་པ་ཁས་བླངས་པར་མི་བྱའོ་ཞེས་སོགས་ཀྱི་མ། ལྔ་ཚན་དེ་ཚོ་བསྟན་ཚུལ་རོ། ཨ་ནི་ལྔ་ཚན་ལྔ་དང་བཞི་ཚན་བཞི་ཡོད་ར། དེའི་ནང་ལ་དངོས་སུ་ག་རེ་བསྟན་པ་དང་ཤུགས་ལ་ག་རེ་བསྟན་པ་འོ་དེ་ཚོ་སྐད་ཆ་དྲི་བྱུང་ཡིན་ས་རེད། དེའི་ནང་ནས་ད་དང་པོ་གསོ་སྦྱོང་ལ་བརྟེན་པའི་ལྔ་ཚན་དེ་ཡག་པོ་ཅིག་བཞག་ཤེས་ན་ལྔ་ཚན་གཞན་པ་དེ་ཚོ་ཕལ་ཆེར་ད་རེ་འབྲས་གཏོང་དགོས་ཡ་ན་ཅིག་ཡིན་ས་རེད་རོ། འོ་དེ་གཅིག་བྱས། ད་དེའི་སོ་སོ་ནང་ན་ཡང་དགག་འགལ་བདུན་དང་ཡང་སྒྲུབ་འགལ་26། ཨ་ནི་སྒྲུབ་བྱེད་སྒྲུབ་འགལ་12། དུས་འབྲེལ་12། གནས་མེད་ཉེས་བྱས་བདུན། གནས་མ་བསྟན་པའི་ཉེས་བྱས་28་དེ། གསོ་སྦྱོང་གཅིག་དང་དབྱར་ལ་བརྟེན་པ་བརྒྱད། གནས་མ་བསྟན་པའི་ཉེས་བྱས་28་དེ་ཟེར་ད་དུང་དེ་གསུངས་ཡོད་ར། འོ་ད་དེ་ཚོ་གཞི་བཞག་ན་ཅིག་བྱས་པ་ཡིན་པ་ཡིན་ན་ལྔ་ཚན་དང་པོ་ཡི་ནང་དུ་ཡང་གནས་དང་གསོ་སྦྱོང་དང་གསོ་སྦྱོང་དང་ཞེས་པའི་སྐབས་སུ་གནས་དང་གནས་ཀྱི་བློ་མེད་དང་གསོ་སྦྱོང་གཉིས་ནང་འདོམས་པ་དེའི་ཚེ་ཨ་ནི་གསོ་སྦྱོང་དུ་འདོམས་པ་ཡིན་པ་ཡིན་ན་སྒྲུབ་པའི་རྗེས་སུ་དགག་པའི་བྱེད་པ་དང་འགལ་བ་རེད་ཟེར་འདི་དུ་གསུངས་ར་རེད། ད་དེ་གཅིག་བྱས། ད་དེའི་ལྔ་ཚན་དང་པོ་དེ་གི་ཡང་ལྔ་པ་ཅིག་ཡོད་ར། དེ་ག་རེ་རེད་ཟེར་ན་དེའི་ཚུར་ཚུར་ལ་འབུད་པར་གནས་ཀྱི་བླ་མའི་གི་དྲུང་དུ་ཡང་ཕྱིན་ཏེ་ཚུར་ལ་མར་འབུད་པར་ཟེར། གནས་ཀྱི་བླ་མ་འབུད་པ་ཡུལ་འབུད་རྒྱུ་ཡུལ་བཞིན་དུ་ཚུར་མ་འབུད་པ་བྱས་གནས་ཀྱི་བླ་མའི་དྲུང་དུ་ཕྱིན་ཏེ་ཡང་གསོ་སྦྱོང་ཕྱིན་ཅི་མ་ལོག་པའི་གི་སྐྱ་རེངས་འཆར་བ་ཡིན་པ་ཡིན་ན་གསོ་སྦྱོང་མ་བྱས་པའི་ཉེས་བྱས་ཅིག་དེ་གསུངས་ད་རེད། འོ་དེ་ད་སོ་དེ་ག་རེ་ལ་བཞག་ཡོད་རེད་ཟེར་ན་ནམ་རྒྱུན་ང་ཚོ་ཡང་སྒྲུབ་འགལ་ལ་བཞག་ཡོད་ར་རེད། སྒྲུབ་འགལ་ལ་ཡིན། སྒྲུབ་འགལ་ཡིན་སྟངས་ག་རེ་རེད་ཟེར། སྤྱིར་བཏང་ཚུལ་ཁྲིམས་ནང་ལ་སྒྲུབ་འགལ་ཡིན་པ་ནི་སྲིད་པ་ན་ཅིག་འདུག་སྟེ་ད། ཁོ་དགག་འགལ་ཡིན་པའི་གི་རྟགས་ཟེར་ན་ཅིག་བཏང་པ་ཡིན་ན་དེ་ཆོས་ཅན་ཟེར་བ། གནས་མེད་གནས་དུ་སྐྱ་རེངས་འཆར་བ་དང་། ཨ་ནི་གནས་དྲུང་གསོ་སྦྱོང་ཕྱིན་ལོག་མ་བྱས་པ་ཅིག་ཡོད་ར། འོ་དེ་ཚོ་རིགས་དེ་ཆོས་ཅན་ཟེར། དང་པོ་གནས་དྲུང་གསོ་སྦྱོང་ཕྱིན་ལོག་མ་བྱས་པ་དེ་ཆོས་ཅན་སྒྲུབ་འགལ་ཡིན་པར་ཐལ་ཟེར་བ། སྒྲུབ་འགལ་མ་ཡིན་པར་ཐལ། དགག་འགལ་ཡིན་པའི་ཕྱིར། ཡིན་པར་ཐལ། གནས་དང་གསོ་སྦྱོང་གནང་བ་དེའི་ཚེ་གནས་མེད་ཀྱི་གནས་དུ་བསྡད་ནས་ཡང་སྐྱ་རེངས་འཆར་བ་དེ་ཅི་དགག་པའི་བྱེད་པ་ཡིན་པའི་ཕྱིར་རོ། གནས་མེད་པའི་གི་གནས་དུ་སྡོད་ཡ་ཡོད་མ་རེད། དུས་དེ་གནས་ཀྱི་སློབ་མའི་དྲུང་དུ་ཕར་འགྲོ་དགོས་ར། གནས་ཀྱི་སློབ་མའི་དྲུང་དུ་ཕར་མ་འགྲོ་བ་བྱས་གནས་མེད་པའི་གནས་དུ་བསྡད་ནས་ཡང་སྐྱ་རེངས་འཆར་བ་ཡིན་པ་སོང་ཙང་གནས་མེད་གནས་དུ་ཡང་སྡོད་ག་རེ་ཟེར། གནས་མེད་གནས་དུ་ཡང་སྡོད་པའི་གི་དགག་པའི་བྱེད་པ་བྱོས་ར། འོ་དེ་དང་འགལ་བའི་གི་དགག་འགལ་རེད་འདུག་སྒྲུབ་འགལ་རེད་མི་འདུག་ད་དགག་འགལ་ཡིན་ཟེར་ན་དགག་འགལ་བདུན་ལས་ལྷག་འགྲོ་གི་འདུག་ཨ་རེད། སྒྲུབ་འགལ་ཡིན་ཟེར་བ་ཡིན་ན་སྒྲུབ་པའི་བྱེད་པ་རེད་མི་འདུག་བྱེད་པ་དེ་དགག་པའི་བྱེད་པ་རེད་ཤག་ཟེར་ན། ད་ནང་ཆོས་གསུང་སྟངས་བྱས་པ་ཡིན་ན་སྒྲུབ་འགལ་རེད་ཟེར། དེ་བྱེད་པ་འགལ་སྟངས་དེ་ག་རེ་རེད་ཟེར་ན། ང་ཚོ་གནས་ཀྱི་བླ་མའི་དྲུང་དུ་ཡང་འགྲོ་དགོས་པ་ལས་མ་འགྲོ་བ་ཡིན་པ་སོང་ཙང་དེ་དང་འགལ་བ་རེད་ཟེར་ཡ་ན། ད་ད་ལྟ་དེ་གསོ་སྦྱོང་ཕྱིན་ཅི་མ་ལོག་པ་དེ་སྒྲུབ་འགལ་རེད། སྒྲུབ་འགལ་ཡིན་སྟངས་ག་རེ་བྱས་རེད་ཟེར་ན་གསོ་སྦྱོང་དེ་སྒྲུབ་དགོས་པ་ཡིན་པ་སོང་ཙང་གསོ་སྦྱོང་མ་བྱས་པ་བྱས་ན་གནས་ཀྱི་བླ་མའི་མེད་པའི་གི་གནས་ལ་བསྡད་ན་ཡང་སྐྱ་རེངས་འཆར་བ་ཡིན་པ་སོང་ཙང་ཨ་ནི་ག་རེ་རེད་ཟེར་དུས་ང་ཚོ་སྒྲུབ་པའི་བྱེད་པ་དང་འགལ་ཚུལ་རེད་ཟེར་ནས་ལབ་སྟངས་དེ་དེ་རེད། ད་ཡིན་ནའི་ད་ཚིག་ཁོ་རང་ནང་བཏགས་པ་ཡིན་པ་ཡིན་ན་ཁོ་ག་འདྲ་རེད་འདུག་ད་ནི་ད་ཚིག་གཅིག་བཏང་ཡ་ཡོད་ས་རེད་རོ། འོ་དེ་གཅིག་དེ་རེད། ད་དུས་འབྲེལ་12་འདུག་དུས་འབྲེལ་12་དེ་ཚོ་ང་ཚོ་ལྔ་ཚན་ལྔ་ཡི་ཨ་ནི་ཚུལ་ཁྲིམས་བྱས་པ་ཡིན་ན་གཉིས་པ་དང་ཐ་མ་དེ་རེད་དེ་འདུག་ཨ་རེད། ད་དུང་དེ་ཚོ་བྱས་པ་ཡིན་ན་ད་ལྟ་ལྔ་ཚན་ནང་ལ་ལྔ་ཚན་གཉིས་པ་དང་གསུམ་པ་ནས་གོ་བསྡུར་དེ་ཡོད་ས་རེད་བསམ་ན་ཅིག་འདུག་རོ། འོ་དེ་རེད། ག་རེ་རེད་ཟེར་ན་ཚུལ་ཁྲིམས་བྱས་པ་ཡིན་ན་ང་ཚོ་འདི་བཞག་འདུག་དེར་གནས་ན་ཡང་ཐོ་རངས་སྐྱ་རེངས་འཆར་བའི་ཚེ་ན་ཡང་གནས་མེད་ཀྱི་ཉེས་བྱས་ཀྱི་དེ་ཟེར། ཐོ་རངས་སྐྱ་རེངས་འཆར་བ་གནས་མེད་ཉེས་བྱས་བྱེད་པ་དེ་གཉིས་པ་ལ་བཞག་ཡོད་རེད། དུང་དེ་ཚོ་བྱས་པ་ཡིན་ན་གནས་དང་གསོ་སྦྱོང་དང་གསོ་སྦྱོང་དང་བླ་མའི་དྲུང་འགྲོ་ཡུལ་གྱི་མི་འགྲོ་གནས་མེད་གནས་དེ་སྐྱ་རེངས་འཆར་བ་ཟེར་དེ་གསུམ་པ་ལ་བཞག་ཡོད་ར་རེད། འོ་དེ་ཡིན་ཚོད་ཅིག་བྱེད་དགོས་ཡིན་ས་རེད། འོ་ད་དེ་ཚོའི་རིགས་དེ་ཡང་དུས་འབྲེལ་གྱི་ལྟུང་བ་ཡིན་ཚུལ་དེ་ག་འདྲ་རེད་ཟེར། དུས་འབྲེལ་གྱི་བྱེད་པ་ཡིན་ཙང་དུས་འབྲེལ་གྱི་ཉེས་བྱས་ཡིན་སྟངས་དེ་ར། འོ་དེ་དུས་དང་འབྲེལ་བ་ཡིན་ཙང་དེ་སྐྱ་རེངས་འཆར་བ་ལ་ལྟོས་དགོས་རེད་ཟེར་བ་ཡིན་ན་དེ་ཚང་མ་སྐྱ་རེངས་འཆར་བ་རང་ཡང་རེད་མི་འདུག་ཨ་རེད། ག་རེ་ཟེར་དེ་ནང་ལོགས་ཀྱི་དེ་ར་ལྔ་ཚན་ལྔ་ཡི་ཐ་མ་དེ། གནས་དྲུང་གསོ་སྦྱོང་ཕྱིན་ལོག་མ་བྱས་པ་དེ་ཚོ་ཟེར་བ། འོ་དེ་ག་རེ་རེད་ཟེར་ན་ཡང་སྐད་ཆ་དྲི་བྱུང་ཡིན་ས་རེད། སྤྱིར་བཏང་ཚུལ་ཁྲིམས་བྱས་པ་ཡིན་ན་སྐྱ་རེངས་འཆར་བ་ཟེར་ནས་ཅིག་གསུངས་སོང་ད་རེད། འོ་དེ་ཚོ་ཅིག་རེད། ད་དུས་ལ་ལྟོས་དགོས་རེད་ཟེར་ན་ཚང་མ་དུས་ལ་ལྟོས་དགོས་རེད། དུས་འབྲེལ་ཆགས་འགྲོ་གི་འདུག་ཟེར་ཏེ་དོགས་པ་གཅིག་བྱས། ད་དབྱར་ལ་བརྟེན་པ་བརྒྱད་དང་གསོ་སྦྱོང་ལ་བརྟེན་པ་གཅིག་བཞག་དགོས་ར། ནང་ཆོས་ང་ཚོ་གསོ་སྦྱོང་གཅིག་དང་དབྱར་ལ་བརྟེན་པ་བརྒྱད་ཟེར་ནས། ད་དབྱར་ལ་བརྟེན་པ་བརྒྱད་བཞག་འོང་དུས་ལྔ་ཚན་ཐ་མ་བཞི་ཡོད་ར། ལྔ་ཚན་ཐ་མ་བཞི་གི་དང་པོ་དང་ཐ་མ་རེ་དབྱར་ལ་བརྟེན་པ་དངོས་གནས་ཆགས་བསྡད་ཡོད་ར། ད་ཁོ་ཆགས་བསྡད་ཡོད་རེད་ཟེར་ན་ཡང་དང་པོ་ཚང་མ་དེ་དོགས་པ་ཁོ་རང་ཡོད་མ་རེད། ད་གནས་དང་དབྱར་གཉིས་ནང་བ་དེའི་ཚེ་དབྱར་འདོང་རྒྱུ་དེ་ར། འོ་དེའི་ཚེ་དབྱར་ལ་བརྟེན་པ་རེད་ཟེར་དུས་དེ་འདྲས་ཞིག་བཞག་ཡིན་ས་ར། ད་ཐ་མ་དེ་དབྱར་ལ་བརྟེན་པ་བཞག་པ་ཡིན་ན་གསོ་སྦྱོང་ལ་བརྟེན་པ་དེ་ཡང་ལྔ་ཚན་དང་པོ་དེ་གི་ཡ་དང་པོ་དེ་གནས་དང་གསོ་སྦྱོང་ནང་སོ་གསོ་སྦྱོང་ལ་བརྟེན་པ་ཡིན་པ་སོ་གསོ་སྦྱོང་ལ་བརྟེན་པའི་ཉེས་བྱས་དགོས་པ་ཡིན་ན་གནས་མེད་དེ་གནས་དང་ག་རེ་ཟེར། ད་གནས་མ་བརྟེན་གནས་མེད་པའི་གི་གནས་སུ་བསྡད་ན་ཡང་གསོ་སྦྱོང་ཕྱིན་ཅི་མ་ལོག་པ་དེ་ཡང་གསོ་སྦྱོང་ལ་བརྟེན་པ་བཞག་དགོས་ཀྱི་འདུག་ཟེར་ན་ཡང་རེ་འབྲས་བཏང་ཡ་ཡོད་ས་རེད། བཞག་དགོས་པ་ད་ལྔ་ཚན་ཐ་མ་བཞི་གི་ཡ་དང་པོ་དང་ཐ་མ་རེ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 ་གཉིས་གཉིས་བརྒྱད་པོ་དེ་སུ་དབྱར་ལ་བརྟེན་པ་བཞག་འདུག་དེ་བཞག་པ་ཡིན་ན་ལྔ་ཚན་དང་པོ་དེ་གི་དང་པོ་དང་ཐ་མ་དེ་ཡང་གསོ་སྦྱོང་ལ་བརྟེན་པ་བཞག་དགོས་ཀྱི་འདུག་འོ་དེ་ལྔ་ཚན་དང་པོ་དེ་གི་ཐ་མ་དེ་ཆོས་ཅན་གསོ་སྦྱོང་ལ་བརྟེན་པ་མ་ཡིན་པའི་རྒྱུ་མཚན་གལ་ཞུ་ཟེར་ར། འོ་དེ་རེད། གང་ཕྱིར་གསོ་སྦྱོང་གཅིག་དང་དབྱར་ལ་བརྟེན་པ་བརྒྱད་ཟེར་ན་དུང་དེ་གསུངས་པ་རེད། འོ་དེ་ཚོའི་རིགས་དེ་ཚོ་མ་རེ་འབྲས་བཏང་ན་བཏང་ཡ་ཡོད་མེད་འགྲོ་རོགས། འོ་འདིའི་སྐབས་སུ་ལྔ་ཚན་ལྔ་དང་བཞི་ཚན་གཉིས་རེད། ངས་གོང་དུ་ལྔ་ཚན་ལྔ་དང་བཞི་ཚན་བཞི་ན་ཞིག་ཁ་ཤོར་སོང་།